ཨ་ནི་གཞན་མ་རེད་ད་ང་དེ་རྒྱ་མའི་ནང་དཔེ་ཁྲིད་དགེ་རྒན་ཟེར་བྱས་ནས་ལོ་གཅིག་ཙམ་བསྡད་རོ། ཨོ་དེ་ད། ངས་དེ་97ནང་སླེབས་སོང་དབྱར་གནས་ནང་ལ། རེད་རེད། དེ་97ནང་ལ་ང་ཚོ་དེ་གའི་རྒྱུད་སྟོད་སྨད་ལ་ཡོད་བ། ཨོ་དེ། རྒན་རང་དབྱར་གནས་ལ་དཔེ་ཁྲིད་རྒན་བྱེད་ག་སླེབས་ཤིག་རྒན་བཀྲ་ཤིས་ཡོད་བ། རེད་རེད། རྒན་བཀྲ་ཤིས་དང་ཁོང་ཚོས་སྐད་བཏང་སོང་ཟེར། རེད་རེད། ང་དེ་དྲང་སྲོང་འདི་པའི་སེ་ར་བཞི་ནས་བྱས། འབྲས་སྤུངས་བློ་གསལ་གླིང་ནས་བྱས། ང་ཚོ་རེ་ཅིག་གཏོང་རོགས་ཞེས་ཟེར་ནས་དྲང་སྲོང་ལ་བཀྲ་ཤིས་ཀྱི་དེ་རྒྱ་མེད་ཀྱི་དེ་ཤང་ཚོད་ཀྱི་དེ་ཞུས་འདུག་ཨ་ནི་ང་ཆོས་འབྱུང་གི་ང་ཁྱོད་འགྲོ་ཤོག་ཟེར་གྱི་འདུག་ང་འགྲོ་གི་མེད་ཟེར། འགྲོ་ཞིག་ད་དེ་ཕི་ཡ་ཤོག་ཟེར་གྱི་འདུག་ཁོང་ཚོ་ཨེ་ཅེ་པེ་སེ་འགྲོ་རོགས་ཞུ་ཟེར། དེར་ང་ཕར་འགྲོ། དེར་ཕི་ཡ་དེ་དེ་དེ་རེད་བ། དེ་དེ་དེ་ནི་པེ་ད་འདི་རང་རང་འཕྲོད་ཀྱི་རེད། དེར་སང་ལོ་འཕྲོད་རེད། དེ་ནི་དེ་རང་དེ་ཞིག་ལ་འདུག་དེ་ནི་པེ་ཁོང་ཚོ་ཕ་ཤེ་ནོ་ད་འདི་དེ་བང་ཆེན་དེ་ཤེས་ཐུབ་མ་རེད། རྟེན་འབྲེལ་འཕྲོད་ཀྱི་རེད། དེ་ནི། ཨ་ཞེ་ནས་དེ་ཟེར་ན་དམ་ཚིག་དེ་ས་དེ་དམ་ཚིག་ཐེག་གི་རེད། དེ་ནི་ཨོ་མ་དེ་ཅེས་ཐེག་གི་རེད་མ་གཏོགས་ང་ཚོ་གྲྭ་ས་ནང་བཞིན་གྱི་དེ་ག་ཕ་ཤ་དེ་བང་ཅེས་དེ་ཞེ་དྲག་གི་ལྟ་གི་མ་རེད་ཁོ་ཚོ། ད་སང་ལོང་དེ་ཚོ་ཕ་ཤ་སང་ལོང་ང་གི་སང་ལོང་ཨ་ནི་དེ་རྟེན་འབྲེལ་དེ་མ་འཇུ་པའི་ཡང་ཅན་དེ་གདན་ཞུ་ཐོབ་ཐོབ་དང་ཐོབ་ཐོབ་པ་དང་གལ་ཆེན་པ་དང་ཐོབ་ཚུགས་གི་རེད། དེ་ང་ཡིན་མ་རེད་དེ། ལོ་97ལོ་རེད། ཡང་ལོ་ཐག་རེད་རེད། ང་འོང་དྲང་སྲོང་བི་དེ་ཨེ་ཏ་ལི་འགྲོ་རུ་ཞིག་དེ་ནི་ང་ཚོས་འོང་ཡ་རོ། ངའི་ཚོ་ད་ལྟ་དེ་སེར་ཤིང་རྒན་འབྲུག་གྲགས་ཟེར་མཁན་འདུག་ཁོ་ང་འོང་ངའི་ཚོ་ཁོ་རེད། རེད་རེད། ང་ཚང་ནི་ང་ནི་འདས་པ་སྤྲེའུ་གི་རྒན་མཐའ་ཐོག་ཟེར་མཐའ་ཐོག་ཆུང་བ་ཟེར་དཔེ་ཆ་ཡག་པོ་ཞུ་གོ་ཡོད་རེད། ཁོ་ངེད་གཉིས་འདི་ནི་ཕར་འགྲོ་བ་རེད། ངེད་གཉིས་ཡོང་བསྡད་པ་རེད། དེ་སེར་ཤིང་གི་ལས་མ་སོང་། དེ་ཞི་མ་རེད། དེ་ནི་ང་དེ་ནི་མེད་ཚེ་དེ་ནི་ད་ལྟ་རྒན་འབྲུག་གྲགས་འོ་དེ་ངའི་ཚོ་རེད། རེད། ཨོ་དེ་རེད་བྱས་པས་དེ་ནི་ང་དེ་ཀྲི་ཀ་ཆ་སོང་འཕྲོད། ཀྲི་ཀ་ལས་ཀ་དང་པོ་ཆ་སོང་འཕྲོད། ཨ་ནི་ང་རང་དེ་ཀྲི་ཀ་ཤོག་ཡོད་དོ་ལས་རིགས་གཉིས་པ་ཁྱེར་སོང་། དེ་ལས་ཀ་དང་པོ་དེ་ཤེས་ཤེས་ཡིན་ལྟར་གལ་ཆེན་པོ་ཞེ་དྲག་ཡོད་རོ། ཨོ་རྒན་ས་ཆ་སོང་འཕྲོད། ཨ་རྒན་གྱི་ཞལ་ལག་དང་ང་རང་བཟོ། ཨ་ནི་རྒན་གྱི་དེ་དཔེ་ཁྲིད་གནང་དེ་ངས་རྒན་གྱི་ཞལ་ལག་དང་བཟོ་དེ་དེ། སྤྱི་ཚོགས་གོ་གེ་སོང་དེ་དཔེ་ཁྲིད་ཤོ་དེ་དེ་ངས་རྒན་གྱི་ཞལ་ལག་དང་བཟོ་དེ་འདྲ་བྱས་བསྡད་ཡོད་རེད། རྒན་པས་ཡག་པོ་རྒན་ང་དེ་ང་གཞན་རྒན་གཞན་དག་གི་ཅི་ལ་ཕུལ་དུ་ལ་ཅི་ལ་ཞིག་མ་རེད། རྒན་མི་མགོ་མ་ང་དེ་ནི་མི་དགོས་སེམས་ཆེན་ནི་ཞིག་རེད་ཟེར་གི་མ་རེད། ངའི་གི་དེ་དེ་ཕུལ་དུ་མི་ལ་ནི་ངའི་གི་རྒན་ལ་དེ་ནི་ད་དེ་ནི་མ་ཞིག་རྒན་དེ་ནི་ངའི་རྒན་ལ་བློས་གཏོང་ནི་ཕུལ་བྱས་ད་རེད། ཨ་ནི་ཕུལ་ད་དུ་དངོས་པོ་ཅིག་ཏུ་དྲག་འདུག་ཟེར། རྒན་ལོང་གི་རེད་མ་ཟེར། ང་ལོང་གི་མ་རེད་བ། དེ་ནི་རྒན་དེ་ནི་མ་མྱོང་ཟེར། འོ་ད་དེ་བཞག་ཤོག་ཟེར། དེ་ནི་ངས་སྦྱིན་བདག་དེ་རྒན་ཕྱི་རྒྱལ་ལ་སྦྱིན་བདག་དེ་ལོ་རེ་ལ་སྒོར་མོ་སྟོང་ཕྲག་ཁྲི་ག་ཚོད་ཅིག་ཁྲི་གཅིག་རེ་འོང་གི་རེད། ཨ་ནི་དེ་རྒན་ལ་ང་ལ་དེ་སྐོར་རེ་ཡ་རྒན་སྤྲུལ་པའི་ཕུལ་ཡས་ཆེན་པོ་ཞིག་དེ་ཀྱང་ཀྱང་ཞུ་དེ། དེ་ང་སྐོར་རེ་ཡ། རྐང་པ་ལ་ཡག་པོ་ཞེ་པོ་ཅིག་ངས་བེད་ཡོད་མྱོང་། དཔེ་མི་སྲིད་པའི་ཡག་པོ་ཞིག་དེ་རྒན་པོས་མི་དགོས་མི་དགོས་ཟེར། ང་དེ་ག་རེ་བྱེད་ག་རེད། ང་འདི་མི་དགོས། མ་རེད་རྒན་ད་དེ་དེ་འདྲའི་ཅིག་སྤྲིན་པོ་དེ་སྤྲིན་པའི་བསྟན་པ་དེ་ཉི་མ་རྟག་པར་དེ་ཀྱོང་ཀྱོང་སྤྲད་དེ་དེ་དྲི་མ་ཁ་གི་རེད། དེ་དེ་འདྲ་མ་རེད། དེ་ཚང་ཚང་ཉི་མའི་ནང་མ་བསྟན་ཉི་མའི་སྒང་དེ། རྐང་པ་ལ་ཅིག་དཀྲིས་ཞུས་ན། ཨ་ནི་དཔེ་གྲྭ་པ་དེ་དཔེ་ཤེས་ཁྲིད་མཁན་ཚང་ལ་ཡག་པོ་ཡོད་རེད། ཨ་ནི་རྒན་དེ་ཕ་གི་དེ་ཉིན་མཚན་ཉིན་གང་དེ་ཁྱེར་མ་བཅར་དེ་དྲི་མ་ཁ་གི་རེད་ཟེར། འོ་ན་ད་དེ་བཞག་ཤོག་ཟེར། ཡ་ཡ་དེ་བཞག་ཨ་དེ་བྱས་ནས་རྒན་ང་ཉེ་པོ་ཨ་ནི་ངས་ཀྲི་ག་ཤོག་ཟེར། རྒན་དཔེ་ཡག་པོ་རེད་ཟེར་ཟེར། ཁྱོད་རང་ད་ཀྲི་ག་ངས་ཁྱོད་ཁྱེད་ཀ་ཁྲ་བཟང་ད་འདྲས་བཟང་ཐུབ་ཀྱི་རེད་བསམ་མ་སོང་། དཔེ་ཡག་པོ་རེད་བསམ། རྒན་ཐུགས་མཉེས་པོ་བྱུང་སོང་། དཔེ་ངས་ཀྲི་ག་ཆ་ཚང་ཤོག་ཡིན་ཁོ་དཔེ་དེ། ཀྲི་ག་ལས་ཀ་གཉིས་པ་ནས་རྒྱལ་པོའི་ཚང་ཞོག་འོག་པ་ལ་ཤོག་གི་མདའ་སེང་མ་འདི་ཆི་དང་སང་ཡོད་རེད། ད་ཆ་ཚང་བློ་ལ་བཟུང་པས་ཤོག་ཡིན་ནས་ཨ་ནི་ཕར་ཤོག་པ་པ་ཡ་ས་ཡི་བཟང་རེད་ཡག་པ་ཉི་མ་རེ་ཤོག་གཅིག་གཅིག་རྐྱང་ཡིན་རེད་མ་ཡིན་ཤོག་ཡོད་མི་འདུག་དེ་རེད། ཨ་དེ་རེད་བྱས་ནས་དེ་པས་དེ་བྱས་ནས་ཕར་ཤོག་པ་ཚོགས་ལ་སོང་སོང་། དེ་པས་དཔེ་མ་སྲིད་པ་རྒན་ཁུལ་དང་ཅི་ག་ཤ་ཡག་པོ་བྱས་སོང་སོང་། དེ་བླ་མ་རྒན་གྱི་དེ་འདྲེ་པར་རྒན་མཐུ་སྟོབས་རེད། ཁོ་གཉིས་ཀའི་ཤ་རྒྱུག་ཤ་ལ་ཤུ་ཨ་ནི་འོ་ནི་དེ་རྒན་ དཔེ་ཁྲིད་རྒན་ཤོ་པ་འདི་དཔེ་ཁྲིད་ནང་འདི་དཔལ་ལྡན་དབང་ཕྱུག་ད་ལྟ་མཁན་པོ་འདི་ཁོང་ཚོ་རྒན་དགེ་ཕྲུག་རེད་བ། ཨ་ནི་དཔེ་ཡོང་དོ་དེ་ཏི་ཤོ་མེད་ཁོང་ཚོ། ཨོ་ད་ནང་ཅག་གི་དགེ་ཕྲུག་དཔེ་འདྲ་ཅིག་བྱས་སོང་ད་ཁྱོད་ཚོ་ད་ཡིན་མ་སོང་ཐོག་མ་ད་ཁྱོད་ཚོ་སོང་ག་དེ་ནང་ཅག་དགེ་ཕྲུག་དཔེ་ཡག་པོ་བྱས་རེད་དེ་ཡག་པོ་ཤོག་སོང་སོང་འདི་སོང་འདི་ཁོ་ཚོ་དེ་བྱས་རེད། ཁྱོད་ཚོ་འདི་ནང་དུ། རྒན་འཛིན་པ་ཆོས་གྲགས་ལ་མི་ཐུབ་པའི་ད་བརྙན་པར་དེ་འདྲ་འགྲིག་གི་འདུག་བ། པེ་ཤག་དེ་འདྲ་དང་སྒོར་མོ་100་200་དེ་འདྲ་ཕུལ་གི་འདུག་བ། རྒན་གྱི་པེ་ཤག་དེ་ཚོ་བསགས་ནས་གཅིག་བཏང་གི་འདུག་ཡང་། རེད་རེད། ངས་པེ་ཤག་དེ་རྒན་ལོ་རེ་ལ་ཐུག་པ་བག་ཐུག་རེ་ཡིན་གཅིག་མིན་གཅིག་བླ་མ་མཆོད་པ་སོགས་གཏོང་གི་རེད། ཐུག་པ་གཅིག་ལ་དོན་དེ་ཐུག་པ་བག་ཐུག་བཟོ་གི་རེད། ཡིན་གཅིག་མིན་གཅིག་རྒན་གྱིས་ཐུག་པ་བག་ཐུག་བཟོ་ཤ་རྒྱབ་ད་ནི་པའི་ལག་པ་རེ་རྒྱབ་བྱས་ནས་ལོ་རེ་དེ་ཆ་ཆེན་གཏོང་གི་རེད། འོ་དེ་བྱས་ནས་རྒན་འདི་རྒན་རྒྱ་ནག་ལ་ཚེ་ཨ་ནི་ང་རང་གི་དེ། དེ་དགེ་བསྐོས་དེ་དཔེ་ཆ་ལྷག་མ་དེ་རྒན་ཕུལ། མང་པོ་ཟེར་ཁ་སང་ངོ་མ་དང་པོ་ཕུལ་ཚུལ་གཅིག་གི་ད་ཡང་དེ་གཅིག་གི་གར་བྱེད་མཁན་རེད་ཟེར་དེ་གང་ཨ་ནི་ཡང་མ་རེད་དེ་འོང་ཕྲུ་གུ་དེ་དྲ་རྒྱ་ནང་གཏོང་གོང་དེ་སྒོར་མོ་སྟོང་ཚེ་རེ་ཚེ་གཉིས་ཚེ་ལྷག་དེ་རྒན་ཕུལ་ཡག་རྒན་འགྲིག་རེད། རྒན་བཞེས་ན་འགྲིག་འདུག་ཟེར་ངས་བློས་གཏོང་ཚར་རེད་ཟེར་དེ་རྒན། རྒན་ད་ཞེ་ར་ཞེ་ར་ཕུལ་མཁན་དེ་ཞེ་ར་ཞེ་ད་ཁྱེད་མི་ལ་སོང་། ཨ་ནི་རྒད་པོ་ཆོས་པའི་བླ་མ་དེ་ཡན་ཆད་ལ་མེད་བ་རྒན་གྱི་དེ་རིང་ཟེར་དེ་དེ། རྒན་གྱི་དཔེ་དེ་རྒན་གྱི་ད་ཕུལ་མཁན་གྱི་ཞིང་ཚོད་དེ་བསགས་བྱས་ནས་རྒན་ཁོ་རང་གི་ཁ་ལག་ཤོག་པའི་བཟོ་དེ་འདྲ་ཅིག་བཟོ་གི་མ་རེད། དེ་རྒྱལ་པོ་ཆ་ཚང་ཐུབ་པ་གཏོང་ཡག་ལོ་རེ་ཐུབ་པ་རེ་ཆ་ཆེན་གཏོང་གི་རེད། ང་དེ་དེ་རིང་རྒན་དཔེ་ཡག་པོ་རེད། དེ་རིང་རྒན་ལ་དེ་ནང་ཚན་ལ་ཅིག་ཅིག་བསགས་ཡག་ར་ཅིག་བྱས་ནས་ཅ་ལག་མང་པོ་དེ་འདྲའི་རྙིང་པ་ཡོད་མ་རེད་རྒན། དཔེ་ཞེ་དྲག་རང་རེད་རྒན། དཔེ་མི་སྲིད་པ་ཡག་པོ་རེད། ཨ་ནི་དེ་དངོས་གནས་དྲང་གནས་དཔེ། སེ་ར་ཞིག་ནས་དོན་ཚོགས་ཀྱི་དགེ་བཤེས་ཚོགས་གཙོ་རྒན་ཟེར་དེ་དངོས་གནས་གང་ག་གི་དཔེ་བཙུགས་བཞག་ཡག་ཡོད། དེ་ཚོ་ནས་གྲྭ་པ་གསར་པ་ད་རྒྱ་གར་ནས་ཐོན་ཏེ་དགེ་བཤེས་ཡོད་དེ་དགེ་བཤེས་གཏོང་མཁན་དོན་དུ་འདན་མ་བོད་ཡིག་སི་ཧ་ཟེར་མཁན་ཡོད། རྒན་ལ་དཔེ་མ་ཚད་པ་རྩ་ཆེན་པོ་ནོ། བོད་ཡིག་སི་ཧ་ཁོ་མོས་ཐེ་ཝན་ནང་དུ་བ་བྱས་ཏེ་ཆུ་བཟུང་འདུག་ཨ་ནི་རྒན་ལ་དེ་དཔེ་ཤག་གི་ཤོག་གྲྭ་ཤག་གཏོང་རྒྱུ་ནས་ཡོང་ན་རྒན་ས་ཡག་གི་འགྲོ་ཡག་གི་རེད། ཨ་ནི་རྒན་གི་གྲྭ་ས་གཏོང་གི་རེད། རྒན་དེ་རྒྱུ་མེད་རོ། མེད་རྒན་པས་ང་ཚོ་དེ་གྲྭ་པ་སོང་གི་དེ་རྒན་ད་པས་དེ་འདྲའི་གི་རྩ་ཆེན་པོ་ན་ཤེས་རུ་ཤེས་མཁན་བྱེད་མཁན་ཞིག་དེ་ཡིན་མི་ནུས་པ་ད་ཚེ་རབས་ཕྱི་མའི་ནང་དུ་ད་དོན་དུ་གི་ད་རྒན་དཔེ་མི་སྲིད་རྩ་ཆེན་པོ་ཞིག་རེད། དེ་ང་ཚོ་ད་པས། ད་ཆུ་ཐོག་གོང་ཁེ་ན་དོན་དུ་མ་ཐུག་ཞེ་རེ་ཞེ་རེ་དེ་བྱེད་མི་འདུག་དེ་བྱས་ནས་པས། ཨ་ནི་པས་ང་ཚོ་ཆུ་དེ་ཆུ་ཐོག་གོ་དུས་ཙམ་ལ་མི་ཉུང་ཉུང་རེད། དེ་བྱས་ང་ཚོ་ནང་ནས་གཞུང་ཚབ་ནང་ནས་ད་ལྟ་རྡོ་ར་ཕུན་ཚོགས་དང་ང་གཉིས་ཀྱི་ལོ་ཆུང་ཉུང་སང་ཀྱང་ཕུན་ཚོགས་མེད་ཀྱི་ཕྱེད་ཀ་ང་དེ་བ་རེད། སེ་ར་ཞིག་གི་ནང་ནས་མ་སེ་ར་ཞིག་གི་ནང་ལ་ལོ་ཆུང་ཟེར་ནས་ལྷ་རམས་པ་རེད། ཁོ་ཡོད་རེད། བློ་ལྡན་ཟེར་དེ་ཚོགས་རམས་པ་རེད། ཁོ་ཡོད་ཆོས་ཁ་རེད། དེ་ལས་བློ་སེང་ནས་རྒན་བློ་བཟང་ཉི་མ་ཟེར་གཅིག་ཡོད་རེད། ཨོ་ཁོ་ང་ཚོ་མ་གཏོགས་དགེ་བཤེས་གཅིག་གཅིག་ལས་སྦྱོང་ཡོད་མ་རེད། ཡོད་མ་རེད། མི་རེ་རེ་ཤོག་རེད། དེ་ཕྱིན་དེ་ཤོག་རེད། དེ་ཕྱིན་རྒན་ས་དཔེ་ཁྲིད་ཤོག་དེ་ཕྱིན་ཨ་ནི་གི་མ་རེད། དེ་ཁྲི་ཁོང་དེ་རེད། ང་ཁྲི་ཁོང་དེ་རེད། ཁྲི་ཁོང་ད་ཁྲི་ཁོང་དེ་ད་ཁྲི་ཁོང་ཤོག་ཨ་ད་ད་ཤོག་གི་ཅིག་ལྟ་གི་ན་མ་དེ་ཡོད་མ་རེད། མི་དེ་ཕྱིན་མ་དེ། དེ་ཚོ་ག་ཚོད་ཆ་ཚང་ན་རྒན་གྱི་དཔེ་ཆ་ཚང་ང་ཁྲི་ཁོང་དགོན་པ་ཤོག་སོང་ང་ཤི་ཡིན་དེ་དེ་ལ་བ་སྐྱོན་བྱུང་ནས་ཨ་ནི་རྒན་གྱི་དགོན་པ་མ་ཡོད་ཕ་ཆ་ཚང་ལ་དགའ་གི་རེད་སོང་ཕ་ཆ་ཚང་ཞིག་ཤོག་ཆོག་སོང་ན་ནི་ཁྱེད་རང་དཀའ་ངལ་མི་འདུག་ཨ། དེ་རིང་པས་ད་ཕ་ཆ་ཚང་རེད་ཟེར་ན་ཡག་པོ་ཡོད་རེད་སོང་ཨ་ནི་ལགས་སོ་ཟེར་དེ་རིང་ཨ་དེ་ཁྲི་ཁོང་དེ་ད་རྗེས་མའི་ནང་ཁྱེད་ཀྱི་ཆ་ཚང་བཟོ་ཚར། ད་ང་ཚོ་ནང་ནས་པའི་གྲྭ་པ་བླ་རྒན་གྱི་ནང་ནས་ཅི་ག་ཤོག་དེ་རྗེས་མའི་ནང་དེ་ཚ་ང་ཚོ་ད་བག་ས་བླ་རྒན་ནང་ད་ནང་སོང་བྱ་དེ་ཧང་ཏུ་ཆེན་པོའི་ང་ཚོ་བསམ་པ་ད་ལྷག་མི་འདུག་དེ་ཤོ་ཐོང་ནས་བསྟན་འཛིན་གྲགས་པ་དེ་དགོངས་པ་རྫོགས་སོང་རེད། ཕ་ར་བློ་བཟང་ཡོད། ཁོ་ཡི་དེ་ཤོག་ཡོད་རེད། དེ་དགོངས་པ་རྫོགས་སོང་རེད། དེ་ནི་སྤྲེའུ་གི་དཔལ་འབྱོར་དང་དེ་བློ་བཟང་གཉིས་ཀྱི་ཤོག་ཡོད། ཁོ་གཉིས་ཀ་དགོངས་པ་རྫོགས་སོང་རེད། དེ་ནི་ང་རང་ང་ཚོ་གྲྭ་ཚང་ནང་ནས་རྗེས་མའི་ནང་མ་འགྲོ་བའི་དེ་མང་པོ་ཡོད་རེད་བ། དེ་གི་དུས་སུ་ང་ཚོ་རྗེས་མའི་ནང་གི་མཁན་པོ་དང་བླ་མ་དང་མཁན་མེད་ད། གྲྭ་པ་ཚོ་རྗེས་མའི་ནང་ཆོས་ལུགས་གོ་ས་མ་འགྲོ་རེད། དཔེར་ན་ང་ཚོ་དེ་ཡེ་ཅན་ཅན་ཟེར་ན་སྟོད་མ་ནང་ནས་ཡང་ཁྱོད་ནས་ ཨ་ནི་རྒན་བར་སྐོར་རྡོ་རྗེ་དང་། ཨོ་དེ་ནས་རྒན་ཡེ་ཤེས་དང་། ཨོ་དེ་ནས་ རྒན་རྒྱལ་མཚན་རྒྱལ་རོང་། རྒན་དང་དེ་མི་གོ་སུ་ཤོང་མ་ཟེར་བ། དེ་ཞུས་ནས་དེ་ནས་ཐུབ་བསྟན་ཚེ་རིང་ཟེར་མཁན་དེ་སེ་ཀོང་གི་དེ་ཁོ་བྱས། ཨ་ནི་ད་ལྟ་རྒན་བློ་བཟང་ཚེ་འཕེལ་བྱས། རྒན་ཟླ་བ་བྱས། དེའི་འོག་ནས་ད་རྒན་བློ་བཟང་བསྟན་པ། ཀོང་པོ་རྒན་བློ་བཟང་བསྟན་པ་བྱས། ཁོ་ཚོ་དེ་འཇིགས་མེད་རིན་ཆེན་མ་འགྲོ་བ་རེད་བ། ཨ་ནི་དེ་རིང་ནངས་མ་གཏོགས་འཛིན་བཟོ་མཁན་ཅིག་མེད་སོང་རོ། ངོ་དེ་མ་གཏོགས། དེ་གཞུག་མ་རེད། ད་རྒན་མ་རང་ནས་རྒན་གྲགས་རྒྱན་ལ་བྱས་ཡིན། དེ་རིང་གཞུག་མ་རང་ད་སྐད་རྒྱལ་མཚན་དང་རྒྱལ་མཚན་བཏང་དགོས་ཉིན་ལ་ར་གི་ཁོ་གཉིས་འགྲོ། དེ་ཞུ་ནས་འོ་དེ་ནས་ཤོ་པན་འགྲོ་རེད། ཕ་ར་ཤོ་པན་འགྲོ་རེད། དེ་ལོ་རྒྱུས་ལམ་རིམ་གསུང་ཆོས་ཅིག་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཞེ་པོ་གསུངས་སོང་། དགེ་བཤེས་བཞག་ཙང་ནས་རྒྱུད་ལ་འགྲོ་གི་མི་འདུག་ད་དེ་འགྲོ་དགོས་རེད་གསུངས་སོང་། ད་དེ་ནས་འགོ་བཙུགས། དེ་ནས་ང་ཚོ་ད་དེ་དེ་འདྲ་པ་དང་དེ་དངོས་གྲུབ་དང་ལྡན་ཁོ་ཚོ་དེ་ནས་ཧོང་ཏོང་ཆོས་འཕེལ་ཡིན་འགྲོ་ཡོད་རེད། ད་ཁོ་ཚོ་འཛིན་གྲྭ་ནང་དཔེ་ཆ་དྲངས་ནས་ད་སྤྲེའུ་ཆུང་ཆུང་འགྲོ་རྒྱུ་ཅང་ཡོད་མ་རེད། ཁོ་ཏི་ཀ་ཤོར་གྱི་མ་རག་ག་ནི་མཁན་པོ་ཆགས་དང་བས་སོང་། ཏི་ཀ་ཤོར་ཏི་ཀ་ལས་ཀ་དང་པོ་ཁིག་བཟུང་དེ་ཙམ་དེ་ཁོ་མཁན་པོ་ཆགས་དང་བས་ཡ། དེ་སྤྲེའུ་ཚེ་བརྟན་ནི་བླ་མ་ནང་རྒྱས་ར་དེ་བ་ཆགས་འགྲོ་ཡ་རེད། དེ་ནི་འཇིགས་མེད་རྡོ་རྗེ་ནང་དེ་བ་ཆེ་ཕར་ཚུར་འགྲོ་དེ་ཆ་བསྡད་མ་རེད། འཇིགས་མེད་ནང་འགྲོ་ཡོད་མ་རེད། ཨ་ནི་དེ་ད་དེ་ནི་དེ་ཕ་ར་ཤོ་པན་ཁོ་འཇིགས་མེད་ནང་འགྲོ་ཡོད་ཙང་མཁན་པོ་ར་དེ་གནང་སོང་། དེ་ཞུས་ཏེ་དེ་ནི་མཁན་པོ་བྱེད་མཁན་མེད་སོང་ད། དེ་ནི།